ངས་འདི་བྱེད་རོགས། ད་ཡ་མ་ཐེངས་མ་ལྔ་འགྲོ་ད། ཡ་ཐུག་ཆོག་མ་ཐུག་ན་ཆོག་ད་དེ། ག་ལ་ཨ་ལ་འདི་པར་ལ། ད་ངས་དེར་ཐུག་ཐུག་གི་ད། ང་ལ་ཞོལ་མ་ར། ཞོལ་ཡིན་དེ་མ་ཅི་ཞུ་ཆོག་མ། ཐེངས་མ་ལྔ་འགྲོ་ར། ཡང་གཅིག་གཉིས། གསུམ། བཞི། ལྔ། ད་ལག་པ་གཉིས་འདི་བྱེད་ད། དུས་ཐོག་ད་ལག་པ་གཉིས་ཡར་མར་འགྲོ་ཡ། ཨ་ནི་ཝང་ལན་ད་རེ་ར། ཞུ་ཡ་མ་ཞུ་ཡ་མ་རེད། ག་རེ་ལ་ས་ནི། ཡ་མགྱོགས་པོ་རྒྱུག་ད། མགྱོགས་པོ་མགྱོགས་པོ་བྱེད། གཅིག་གཉིས་གསུམ་བཞི་ལྔ། ད་ངས་ཚུར་ཚུར་ཚུར་ཆུང་ཆུང་ཆུང་བཏང་གི་རེད་བ། ཨ་འདི་ནང་རེད་བ། ད་ཁྱོད་ཐེབས་ཆག་ཙང་མ་ཐེབས་ཆག་ཙང་ཀོན་ཕི་ཌེན་སི་ད་ཁྱོད་འདི་ལྟ་ཡ་ད་ཆུང་བཏང་རེད་བ། ལག་པ་གཅིག་བྱས་གཉིས་ཀ། གཉིས་ཀ། ཨ་ནི་ཁ་སོང་བས། ཨོ་ཡ་ད་དེ་ཡིན་ད། ཨ་ཡིན་ད། གཅིག་གཉིས་གསུམ་བཞི་ལྔ། ད་དེ་མིག་གདངས་ན་ལས་སླ་པོ་འདུག་ཨ། ད་དེ་མིག་བཙུམ་ནི་རེད་བ། ཨ་ནི་འགྲོ་འགྲོ་བ། མིག་བཙུམ་ནི་རེད་བ། ག་ལེ་འགྲོ་ནི་འགྲིག་གོ་རེད། ཨིན་ཏེ་ཨིན་ཏེ་ཁྱེད་ག་ལེ་མ་འགྲོ་བྱས་བ། མིག་བཙུམ་ནི་རེད་བ། ཉིས་བརྩེགས་ལྔ་པ་ཚོ་འགྲོ་ད། ད་ ཉིས་བརྩེགས་ལྔ་ང་མིག་བཙུམ་ན་ནི་ཨ་ཞང་གི་ལག་པ་ཡར་མར་ཤོར་ན་ང་ཧ་རོ། མ་རེད། ཡང་ཁོ་ཚོས་ལྟ་བསྡད་རོགས། ཨོ་ཁེ། མ་རེད་ཁོ་རང་འདི་བྱེད་མི། ཁོ་མིག་ལྟ་གི་རེད། མིག་ལྟ་ན་མོ་ལྟ་གི་མོ་བཙུམ་འདུག་མ་རེད་མིག་མེད་མེད། མོ་མིག་བཙུམ་རྒྱུ་དེ་མིག་གདངས་རྒྱུ་རེད། མིག་བཙུམ་རྒྱུ་གདངས་རྒྱུ་རེད་མོ་ད་ད། མེད་མེད། བཙུམ་ད། མིག་བཙུམ་རྒྱུ། མིག་བཙུམ། དེ་ཡོད་མ་རེད་མོ་བཙུམ་འདུག་མ་རེད། ད་དེ་ད་ཅི་ད་དང་པོ་ཁ་ཤས་དེ་ད། དང་པོ་པེ་རེག་ཊི་སི་བྱེད་དང་པེ་རེག་ཊི་སི་པེ་རེག་ཊི་སི་བྱེད་དང་པོ། གཅིག་གཉིས་གསུམ་བཞི་ལྔ་དྲུག་སྐྱོ་མི་འདུག་ཁ་ཤས་སྐྱོ་བོ་ལམ་ད། དགུ་10། སྐྱོ་མ་སོང་། ད་ཁོ་བ་ཏི་ཆུང་བཏང་གི་ད། དེ་སྐྱོ་བོ་རེད་མང་ཆེ་100%་སྐྱོ་རེད། ཡ་ད་ཡིན་ད། གཅིག་མིག་མ་གདངས། གཉིས་གསུམ་བཞི། ཁ་ཐུག་འགྲོ་ཁ་ཐུག་འགྲོ། ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་ཁ་ཐུག་འགྲོ། ག་ལེ་ག་ལེ་ག་ལེ། དགུ། 11། ཀྱང་ཕུར་བུ་ལོ། ཀྱང་གྲངས་ཀ་རྒྱབ་ལོ། འདི་ག་རེ་མ་ཀྱང་རེད། མ་ཡོད་མ་འདུག་ཡ། ཨ་ད་མིག་པ་ད་ལོ། མིག་པ་ད། མིག་པ་ད། མིག་ལྟ་ཡ་མ་ད་ཁྱེད་ངས་འདི་ང་ད་ངས་གསུམ་བྱ་དོན་གཉིས་བྱ་ནི་ཧ་གོ་མ་རོ། ད་ཁྱེད་རང་འདུག་གི་རོ། ག་ཚོད་འདུག་ལབ་དགོས་ད། ད་ད། འདི་ཡག་ག་འདི་སྡོམ་དེ་ཡར་འདི་བྱས་ན་སྡོམ་དེ་ཡར། ག་ཚོད་འདུག་གཉིས། གཉིས་འདུག་ཨེ། ཨ་ལེ། ད་ཡིན་ད། གསུམ་བྱ་ན་ཡ་ཁྱོད་ཚོ་མཛུབ་གུ་དེ་གཅིག་རེད་ཤག་རིང་དྲགས་ནི། ད་ག་ཚོད་འདུག་གཉིས། གཉིས་འདུག་ཨེ། ཨ་ལེ། ད་ཡང་གོ་ཐིག་ཐིག་རེད་ཤག་ཐིག་ཐིག་རེད་ཟེར་མོ། ད་ག་ཚོད་འདུག་ད་ག་ཚོད་འདུག་ཝ། ག་ཚོད་འདུག་གཉིས། གཉིས་འདུག་ཡ་ཡ། ཐིག་སོ་ཚང་མ་ཐིག་སོ། ཨ་རེ་དགོན་ཆེ་ད་མིག་སྟོན་ཆེ་ད་མིག་སྟོན་ཆེ་ད། ཨ་ང་ཁ་ལོག་ཕིལ་བྱུ་བོ་ཞེན་པ་ཅིག་ཨ་བྱས་ཙང་ཨིན་ཕོར་མེ་ཤིན་གཉིས་འདུག་གོ་ལ། བྱས་ཙང་ལ། ཙན་ལ་འདི་གི་ན་བོད་རོ། མ་ད་ང་དེ་ལ་ཕི་ལིང་ཅིག་ལི་དེ། བྱེད་ལིང་རེད་ཅེ། ཨིན་ཕོར་མེ་ཤིན་ནོ། ཅེ། ད་ཡི་གེ་ནང་ལ་གཟུགས་པོ་གཉིས་ཆ་གི་ཨིན་ཕོར་མེ་ཤིན་སྤྲད་དགོས་རེད། ཡི་གེ་ནང་བསྡད་འདུག་རེད། ཡི་གེ་འདི། I touch something, I touch something ལ་གཉིས་ཆ། ད་ཁྱེད་རང་གཉིས། ཨ་ཡ་མ་ས་ར། ད་ངས་རེད་བ། དེ་ཚང་མ་རེད་བ། གཟུགས་པོ་རེ་རེ་རེད་བ། གཟུགས་པོ་གཅིག་གི་རེད་བ། བཀུག་ཆོག་མ་རེད། རེད་བ། ཨ་ནི་འདུག་དེད་ཆོག་མ་རེད། དེ་ང་བླུག་དགོས་ད། བླུག་ཐུབ་ས་རེད། ཐུབ་མ་རེད། ཨ་ནི་ངས་འདུག་ད། སྔགས་རྒྱག་ཡིན་གྱི་མིན་འཇོག་མ་རེད་པ། ད་ན་ཏི་ཏི། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་ཨཱཿ་བཛྲ་གུ་རུ་པདྨེ། ཨོཾ་མུ་ནི་མུ་ནི་པདྨེ། སྔགས་ཤོད་ད། སྦྱར་ཞིག་སྦྱར་ཞིག་སྦྱར་ཞིག་ད་དེ་ལྟ་བ། དང་པོ་ཡག་པོ་ཕྱིས་ལ་ཡང་ཡག་ཕྱིས་ཕྱིས་ཡིན་པ། སྦྱར་ཞིག་སྦྱར་ཞིག་སྦྱར་ཞིག་ད་ཕྱིས་ཡག་པོ་ཕྱིས། ཨ་འདི་ང་ཡ་ད་ཤེས། ཡ་ཤེས་ཤེས། ཨ་ཡ། སྦྱར་ཞིག་སྦྱར་ཞིག་ཕྱིས་ཕྱིས་ཕྱིས་ཡ། སྦྱར་སྦྱར་སྦྱར། ཨོ་ཡ། ཨ་རོ་ན་ཏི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 ། ཨོ་མ་འདི་ཅི་བྱེད་ཅི་ད་ཅོ་ཅོ་མོ་ན་ཏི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 ། ཨོ་མ་རེ་པ་ད་ན་ཏི་ཏི་ཏི། ཨོ་མ་རེ་པ་ད་ན་ཏི་ཏི་ཏི། ད་འདི་འདུག་ཅོ་རོ་ཨ་ནི། རྒྱ་གར་གྱི་གློག་བརྙན་འདི་འདུག་ཨོཾ་ཇའི་ཇ་ག་དީ་ཤི་ཧ་རེ། པྲ་བྷུ་ཇའི་ཇ་ག་དީ་ཤི་ཧ་རེ། བྷག་ཏ་ཇནོ་ཀི་སང་རཀ་ཤན་མེ་དུར་ཀ་རེ། ཨོཾ་ཇའི་ཇ་ག་དީ་ཤི་ཧ་རེ། བྷ་བྷ། ད་ཚུ་དེ་རྒྱལ་ན། ཀུན་ན་བྷ་བྷ། ཧམ་ནེ་ཇ་དུ་ཀི་ཡ་ན། ཚང་མ་གཅིག་གཅིག་གཅིག་དང་གཅིག་གཅིག་གཅིག་ང་ཚོ་ཅུ་ཅུ་ཅུ་ན་ཨིན་དྲ་ཞིག་བྱ་འགྲོ་འདུག་ལས་དེ་ལྟོས་ལྟོས་ལྟོས། མ་ལ་དུ་བ་ནི་ཀུ་བོ་དེ་དེ་ཞིག་ཀུ། ཅུ་ཅུ་ཀུ་ནི་ལེན་གོ་མ་རེད། ཤུགས་རྒྱག་མི་འདུག་ཤུགས་རྒྱག་མི་འདུག་ཤུགས་རྒྱག་ནི་ཅི་ཞིག་མ་རེད། ཅུ་ཅུ་ཤུགས་རྒྱག་གི་མི་འདུག་ལ། ཤུགས་ཁོ་ར་རྒྱག་གི་མི་འདུག་ཨིན་དྲ་ཞིག་ཐག་ཅིག་དང་ནི། ཀུ་ཤུ་ལ་ང་ཡི་སོ་ནི་དེ་འདྲ་ཞིག་ཤུགས་ག་ཚོད་རྒྱག་གི་མེད་ག་འདྲ་ཧ་གོ་འགྲོ། ལག་པ་ཨིན་དྲ་ཅིག་ད། འགྲོ། དེ་ཞིག་འགྲོ། ད་དེ་འགྲོ་དེ། ཤུགས་རྒྱག་ཤུགས་རྒྱག་མི་འདུག་རེད། འདི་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 འདི། འདི་ཤུགས་ཆེ་རྒྱག་མི་འདུག་རེད། ཧ་གོ་ད་སི་ལིན་མཛུབ་གུ་ཤུགས་ཆེ་ནས་རྒྱག་པ་ལྟར་བ་གྲོས་འདི་གི་ང་ཧ་ཚོད་ད་ཟེར། ཨ་ནི་ཤི་ར། འདི། ཨ་ནི་ཤི་དེ། འདི་ཤུགས་རྒྱག་མི་འདུག་ད། ཐུགས་ཟིན་ངས་འདི་ཐུགས་ཤ་ད་ལམ་སང་ངུ་ན་ཁོ། ང་ལ་ཡ། ངུ་ན་ཞུ། ཡོད། འདི་རང་ད་ཨིན་དྲ་ཞིག་ལ་ཨིན་དྲ་ཞིག་ལ་འབྲེལ་བ་དགོས་ད་ཁྱོད་ལ་པེ་ཀོང་ལས་ཡིན་ན་པེ་ཀོང་ལས་དེ། ཨོ་མ་འགྲོ་ན་འདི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 ། ཨོ་མ་མུ་ནི་མུ་ནི་སྭཱ་ཧཱ་ལེ། ཁ་ལོ་ཨ་མ། མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ་ལེ། ཡ་གོ་མི་འདུག་ཁ་ལོ་ཨོ་མ་མུ་ནི་མུ་ནི་སྭཱ་ཧཱ་ལེ། མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ་མུ་ནི་མུ་ནི་མ་མུ་ནི་མུ་ནི་མུ་ནི་གོ་མི་འདུག་མུ་ནི་མུ་ནི་མུ་ནི། འདི་ལྟར་ལས་ལ་ཞུ། སྦྱར་མ། ད་གཉིས་ད་བི་ལ་སྦྱར་གྱིར་ངས་ཞེས་ད་གས། ཨོ་མུ་ནི་མུ་ནི་མ་མུ་ནི་ཡ་སྭཱ་ཧཱ་ར། གཉིས་ད་སྦྱར་མ་རེད། མུ་ཤེ་ཡ་ཞོར་དེ་ལ་འདྲ་པར་ཞུ། འདྲ་པར་འདྲ་པར་གྱི་ལག་པར་ཞུ། འདི་རོ་དང་པོ་ཙག་ཙག་གམ་འདི་རིག་པའི་ལས་ལ་ཡོད། མེག་ལོར་གྷན་ཇི་ལ་ལོ་མང་པོ་རྗེས་ནས་སླེབས། ད་ལྟ་ད་ལོ་གསར་གྱི་ཚང་མ་སྒོ་རྒྱག་བསྡད་འདུག་རོ། ཡིན་ཡང་སྐྱིད་པོ་སླེབས་ར། མེག་ལོར་གྷན་ཇི་ལ་རྡ་རམ་ས་ལ་ལ་ལོ་2019་རྗེས་ནས་སླེབས་ར་ད། གཉིས་ཀ་སིའུ་སིའུ་གྱོན་ཤག་ང་ཚོ་དེ་ནས་ཡ། ག་དེ་རེད། ག་དེ། བག་ཆུ། ཨ་ཡ་བག་སུ་ནད་ལ་འཆམ་འཆམ་འགྲོ་གི་རེད། བག་སུ་མ་ད་དེ་སང་བག་ཆུ་ཟེར། ཧ་ལོ་བག་སུ་ནད། བག་ཆུ་ཟ། བག་སུ་ནད། མིང་བརྗེད་ཚར་རེད་ལེ། འཇོག་མི་འདུག Recycling makes me so happy. ཨ་རེ། བག་སུ་ནད་ཀྱི་རི་ཤིང་ཅི་འདི་ཚོ། ཆུ་ལོག་རྒྱག་འགྲོ་ཅིམ། ཉི་མ་ཉི་མ་ཁུ་སང་ང་ཡིན་དེ་ནས་གོས་ཐུང་གཉིས་ཉོས་ཡིན་ད་ར། རྗེས་གྱོན་ར་གོས་ཐུང་ཡ། པ་གི་ཡ་ཡ་ནོར་སྐྱོར་ར་པ་གི་ཡ་མ་རེད། ཨ་མ། ཨ་ཆུ་མ་ཐོག་ན་ཁྱག་བག་སུ། བག་སུ་ཆུ་འདི་དེ། ཁ་དེ། ཆུ་རྒྱག་ག་འགྲོ། ཆུ་བོར་མི་འདུག་གང་གང་འདི་བ་དུ་འདུག་ཐིགས་པ་གཅིག་མགོ་ཚིམ་མ། འདི་ད་ལྟ་ཆུ་ང་རྒྱག་ཚེ་རྒྱག་ཚ་ཡིན་ད། འདི་ད་ཆུ་རྒྱག་ཚེ་གི། རྒྱག་ཚ་ཡིན་པས་ང་། ཨོ། ཡིན་ན་དེ་ནས་འདི་ག་མ་གཏོགས་མ་གཏོགས་འགྲོ་མེད། ག་འདི། ནང་ལ་ཅིག་ཕྱིན་རྗེས། འདི་Dreamcatcher། དེ། ཟིན་ཚ་སེ་ཡོར་ད་བག་སོ་འདི། འདུག་བ། ཨེ་དོ་དོ་དོ། ད་ནང་ལ་ལོ་འགྲོ། བག་སོ་ལ་ཆ་ཅིག་ཏུ།